I don't know what to wear. I don't know. I have nothing to wear. Where? Pink? No. Oh, what if I do strapless? No, screw it. I'll wear jeans and make a statement. No, that's Enough! ཨོ་ཁེ། ད་ད་རིང་དེ་ལ་ཡ་དམིགས་བསལ་ཁྱེད་རང་ཚོ་ལ་ངས་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དེ་དང་མཉམ་དུ་དམིགས་བསལ་གྱི་གྲོགས་མོ་དེ་ཚོ་ལ་ཡ། གྲོགས་མོ་ལབ་ན་འགྲིག་གི་འདུག་མོ་གསར་ལབ་ན་འགྲིག་གི་འདུག་མོ་གཞོན་མོ་རྒན་སུ་ཡིན་ན་འདྲ། དེ་ཚོ་ལ་ཡ་ངས་དྲི་བ་ཅིག་ཡོད་ར། དེ་ག་རེ་ཟེར་ན། ད་ལྟ་བུ་མོ་ལ་ར་གཟུགས་པོ་བཟོ་ལྟ་ག་ཚོད་ཡོད་མེད་ཧ་གོ་གི་ཡོད། ང་ཚོ་བུ་མོ་ལ་ཡ་ར་གཟུགས་པོ་བཟོ་ལྟ་བྱོས་ར་དེ་འདྲ་མི་འདྲ་ག་ཚོད་ཡོད་མེད་ཧ་གོ་གི་ཡོད། ཏེས་ཁ་བོ་ར་ག་ཡིན་ཟེར་ན། ང་ཚོ་གཟུགས་པོ་བཟོ་ལྟ་ལ་ཡ་བྱོས་ར་འདྲ་མི་འདྲ་འདྲ་མིན་སྣ་ཚོགས། མི་རེ་རེ་གི་ལབ་སྲོལ་རེ་རེ་ཡོད་རེད། དེ་འདྲ་སོང་ཙང་ཅིག་མི་ཚེ་གི་ད་ག་ཚོད་ཡོད་རེད། དེ་རེད་དེ་རེད་ལབ་དགོས་ཡ་ན་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ད་གཙོ་བོ་ང་ཚོ་ལྔ་འདྲ་བོ་བྱོས་ར། དེ་ག་རེ་ཟེར་ན། དང་པོ་དེ་hourglass། Hourglass ལབ་ན། ཆུ་ཚོད་ཀྱི་ཤེལ་དམ། ཤེལ་དམ་ཆུ་ཚོད་ལབ་ཀྱི་རེད་བ། འདི་ཡོད་ར། འོ་འདི་བྱས། གཉིས་པ་དེ་ལི། པིར། ལབ་ར། ལི་བུ་མོ་ལབ་ན་འགྲིག་ས་རེད། པིར། པིར་བཟོ་ལྟ་ག་འདྲ་ཧ་གོ་ཡ། ཨ་འདྲས་འགྲོ་ར། འདི་བྱས། གསུམ་པ་དེ་ཨེ་པལ། ཀུ་ཤུ། ཀུ་ཤུ་བཟོ་ལྟ། བཞི་པ་དེ་གྲུ་བཞི་ཟུར་སྣ་བ་ལབ་ན་ང་ཚོ་རེག་ཊེང་གལ་ལབ་ཀྱི་ར། ཨེ་འདྲ་བྱས། ཨ་ནི་ཕར་བྱས་མར་རིང་པོ་བྱས་ཨེ་འདྲ་བྱས་ད། བཟོ་ལྟ་འདྲ། བཟོ་ལྟ་འདྲ་བྱས་ར། ལྔ་པ་དེ་inverted triangle། Inverted ལབ་ན། ང་ཚོ་ཟུར་གསུམ་པ། དེ་གི་ནང་འཇུག་བྱས་ན་ཨེ་འདྲ། ཨེ་འདྲ་ར་བ། འོ་འདི་མར་མགོ་མཇུག་ལོག་འཇོག Inverted triangle། དེ་ཚོ་ཆེན་པོ་བྱས། དེ་ནས་ཆུང་ཆུང་། འོ་འདི་ཚོ་ལྔ། གཙོ་བོ་ལྔ་འདྲ་བོ་ཅིག་རེད་ཟེར་བ། ད་ང་ཚོ་གཟུགས་པོ་བཟོ་ལྟ། ང་རང་གཟུགས་པོ་བཟོ་ལྟ་དེ་ག་རེ་ཡིན་མིན་ག་འདྲས་ཧ་གོ་གི་རེད་བསམ་ཡས་བརྗོད་རྒྱུ་ར། ཡིན་ནའི་དེ་དཔེ་ལས་སླ་བོ་ཡོད་རེད། དེ་ག་འདྲས་ཟེར་ན། རྗེས་མ་གི་བརྙན་ཐུང་དེ་ནང་ངས་ཁྱེད་རང་ཚོ་ལ་བསྟན་ཆོག་པ་བྱས། སོ་སོ་མི་གཅིག་ལ་བཟོ་ལྟ་གཅིག་ཡོད་རེད་ལབ་ན་དཀའ་ལས་ཁག་པོ་ཡོད་རེད། མཚམས་མཚམས་ཁྱེད་རང་hourglass ཡིན་པ་གང་ཞིག་ལ་དེ་ནང་ལ་ལི་ཡི་ཏིས་ཡོད་རྒྱུ། ཨ་ནི་དཔེར་ན་གཟུགས་པོ་བཟོ་ལྟ་ཡག་པོ་ཡོད་པ་གང་ཞིག་ལ་ཡང་དེ་ཚོ་ཏིས་ཆེན་པོ་ཡོད་རྒྱུ། དེ་འདྲས་ཡོད་སྲིད་ཀྱི་རེད། ཡང་ཁ་ཤས་རྩེད་མོ་རྩེ་མཁན་སི་པོར་ཊི་མང་པོ་རྩེ་མཁན་ཅིག་འདུག་ཨ། འོ་དེ་ཚོ་ལ། དེ་ཚོ་མང་ཆེ་ཅིག་ད་ལྟ་རེག་ཊེང་གལ་ཡོད་རེད། ཡིན་ན་ཡང་དེ་ཚོ་ལ་ཏིས་ཅིག་ཧིབ་དང་དེ་ཚོ་ཡོད་སྲིད་ཀྱི་རེད་བ། གང་ལྟར་ད། མི་གཅིག་ལ་བཟོ་ལྟ་དེ་གཅིག་ཡོད་རེད་ལབ་ཡ་དཀའ་ལས་ཁག་པོ་རེད་ཟེར་ར། ད་ངས་ཁྱེད་རང་ཚོ་ལ་དེ་རིང་ལས་སླ་བོ་བྱས་ནས་ར། བཟོ་ལྟ་ལྔ། གཟུགས་པོ་བཟོ་ལྟ་ལྔ་དེ་ལ་ཡ་དུག་ལོག་ག་རེ་ག་རེ་གོན་དགོས་མེད་ཅིག་ལབ་བཅུག་པ་ཅིག་ར། དང་ཤོས་དེ་ལ་hourglass། Hourglass འདྲ་བོ་ཅིག་ཆ་བཞག་པ་ཡིན་ན་སོ་སོ་ག་བ་ལ་བསྟན་དགོས་རེད། དེ་བསྟན་ཡ་ཡོད་རེད། དེ་ཡིན་གཅིག་མིན་གཉིས་བསྟན་དགོས་རེད། དེ་ཀྲ་ཀྲ་ཡོད་ར། དེ་ཚོ་གཉིས་དེ་ཆེན་པོ་ཡོད་རེད། དེ་ཚོ་དེ་བསྟན་དགོས་ཀྱི་རེད། ཨ་ནི་ཉ་ཡོད་དེ་ཚོ། ཁ་ཤས་ཡང་ཉ་ཡོད་དེ་ཚོ་སྦོམ་པོ་ཡོད་སྲིད་ཀྱི་རེད། ཁ་ཤས་དེ་ཚོ་ཀྲ་ཀྲ་ཡོད་སྲིད་རེད། ཨོ་ག་རེ་གོན་དགོས་ཟེར་ན། ཌི་རེ་སི་འདྲ་བོ་བྱས་ན་བེལ་ཊི་ཡོད་འཇོག་ཨ་ནི་ད་དཔེར་ན་ཇིན་སི་འདྲ་བོ་ཅིག་གོན་པས་ན། ཨ་ནི་གང་ལ་སྟོད་ཐུང་ཀྲ་ཀྲ་གོན་བྱས་ཇིན་སི་ནང་ལོགས་ལ་མར་བླུག་ཡ་དེ་འདྲ་འདུག་བ། སྟོད་ཐུང་སྦྱར་དེ་ཉན་དེ་འདྲ་འདུག་བ། ཤར་ལ་སྦྱར་དེ་ཉན་དེ་འདྲ་གོན་ན་འགྲིག་གི་རེད། ཀོ་ཊི་འདྲ་བོ་ཅིག་ཆ་བཞག་ན་ཀོ་ཊི་ཁོ་རོབ་ཊོབ་དེ་འདྲ་གོན་ན་དཔེ་ལེན་པོ་ཡོད་རེད་ཟེར་ར། གང་ལྟར་ཁྱེད་རང་ག་ཅིག་དེ་སྙིང་རྗེ་མོ་ཡོད་རེད། དེ་བསྟན་དགོས་ཀྱི་རེད། ཨ་ནི་དེ་ཤོལ་ཌར་དེ་ཡོད་རེད། དེ་བསྟན་དགོས་ཀྱི་རེད། ཨ་ནི་གང་ལ་འདི་འདུག་ཨོཕ་ཤོལ་ཌར་ལབ་ན་འགྲིག་ད་དེ་ལ་ཞེ་དྲག་མེད་སྐྱོ། ཨོ་པན་དེ་འདྲ་གོན་ན་འགྲིག་གོ་རེད་ཟེར་བ། ཨ་ནི་ཁྱེད་རང་དམིགས་བསལ་གྱི་ད་ཤོལ་ཌར་དམིགས་བསལ་དེ་ཉིད་འགྲོ་ན་ཡང་དེ་ལ་ཅིག་པུ་ཕི་ཡོད་རྒྱུ་འདྲ་བོ། ད་གཙོ་བོ་ད་ཁྱེད་རང་གི་འདི་བསྟན་དགོས་ཀྱི་རེད། འདི་སྐེད་པ་དེ་བསྟན་དགོས་ཀྱི་རེད། ཨ་ནི་ཤོལ་ཌར་དེ་ད་དེ་གཉིས་དེ་བསྟན་དགོས་ཀྱི་རེད། ཨ་ནི་ཇིན་སི་གོས་ཐུང་ག་རེ་གོན་ན་ཡང་ལེན་པོ་ཡོད་རེད། ཧའི་ཐའི་ཡིན་ན་འདྲ་ལོ་ཐའི་གོན་ཡིན་ན་ཡང་དེ་ནང་ལོགས་ལ་སྟོད་ཐུང་ཀྲ་ཀྲ་རེད་འདུག་ནང་ལོགས་ལ་མར་བླུག་ཡ་ཡོད་རྒྱུ། ཨ་ནི་གཉིས་པ་ག་རེ་ཆགས་སོང་། ལི་བུ་མོ་ལབ་ཡ་ཅིག་ཡོད་ར། ལི་བུ་མོ་ད་ད་ལྟ་ཆུ་ཚོད་ཤེལ་དམ་བུ་མོ་གཉིས་འདྲ་བོ་ཡོད་རེད། ག་རེ་ཟེར་ན། ལི་བུ་མོ་ལ་ག་རེ་ཡོད་མ་རེད་ཟེར་ན། དེ་ཏིས་ཆུང་བ་ཡོད་རེད། དེ་ཏིས་ཆེ་བ་ཡོད་རེད་ད། ཡིན་ན་ཡང་ལི་བུ་མོ་ལ་སྐེད་པ་དཔེ་སྙིང་རྗེ་མོ་ཡོད་རེད། སྐེད་པ་ཀྲ་ཀྲ་ཡོད་ར། སྐེད་པ་ཀྲ་ཀྲ་ཡོད་མཁན་དེ་ཚོ་བྱས། དེ་ཚོ་ཏིས་ཆེན་པོ་བྱས། ཤོལ་ཌར་ཞེ་དྲག་ཡོད་མ་རེད། དེ་འདྲ་སོང་ཙང་ད་ཤོལ་ཌར་དེ་མང་ཞིག་ཡོང་ཡ་ཆེད་དུ་ཁྱེད་རང་གོས་ལོག་ག་རེ་གོན་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ད་དེ་ལ་ཡང་ཡག་ཤོས་གོས་ཐུང་འདྲ་བོ་བྱས་ན། ན་ཡ་ལོ་ཝེ་སི་ཊི་ཞེ་དྲག་གོན་ཡ་ཡོད་མ་རེད། ལོ་ཝེ་སི་ཊི་དང་ཡང་ན་བེལ་ཊི་ལོ་དེ། དེ་སྒང་ལ་རྒྱག་གི་འདུག་བ། སྐེད་པ་གང་རང་སྒང་ནས་ཕར་རྒྱག་གི་འདུག་བ། དམའ་བོ་སྒང་ནས་དེ་འདྲ་རྒྱག་ཡ་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་དེ་ལ་ཁྱེད་རང་གི་ད་རྒྱ་ཆེ་ཤོས་ཆགས་ཡོད་ར། རྒྱ་ཆེ་ཤོས་དེ་སྒང་ལ་གོས་ཐུང་དེ་ཆགས་ན་ཨ་ནི་ལེན་པོ་ཡོད་མ་རེད། དེ་འདྲ་སོང་ཙང་ལི་ཙི་བུ་མོ་དེ་ཚོ་གོས་ཐུང་མཐོ་བོ་གོན་དགོས་རེད། ཇིན་སི་གོས་ཐུང་། ཨ་ནི་ཁ་ཐུག་གང་ལ་ག་རེ་གོན་དགོས་རེད་ཟེར་ན། གང་ལ་ཏིས་ཨོཕ་ཤོལ་ཌར་ཡང་ན་འདྲ་ཊོབ་དེ་འདྲ། ཡང་ན་གང་ལྟར་དེ་བསྟན་དགོས་ཀྱི་རེད། དེ་ཨོཕ་ཤོལ་ཌར་བྱས་ན་དེ་ཁྱེད་རང་ཤོལ་ཌར་དེ་ཆེ་མདོག་ཁ་པོ་མཐོང་གི་རེད་ཟེར། ཨ་ནི་དེ་ལ་དམིགས་བསལ་ཅིག་སྟོན་བསྡད་འཇོག་འདྲ་བོ་དང་དེ་འདྲའི་བསྡམས་བསྡད་འཇོག་དང་ཅིག་ཀི་ལིང་གི་ལབ་དགོས་ར་ཅིག་བསྡམས་བསྡད་འཇོག་སྐེ་བསྡམས་བསྡད་འཇོག་དེ་ཚོ་གྱོན་ཡ་ཡོད་མ་རེད། གང་ཟེར་ན་དང་པོ་སྔོན་ནས་ཤོལ་ཌར་ཆུང་ཆུང་ཡོད་ཙང་ཨ་ནི་ཁོང་ཚོ་མ་འདྲེས་སྦས་བཞག་གི་རེད་ལབ་དགོས་ར། ད་ང་ཚོ་ལོ་མང་པོ་ད་ག་ཚོད་ན་ཊེ་ནིང་ག་རེ་བྱས་ཡོད་མེད་ཉམས་མྱོང་ག་རེ་བསགས་ཡོད་མེད་as a stylist ཡ། ད་ང་ཚོ་ད་མི་ལ་དུག་ལོག་ང་ཚོ་བཙོང་ཡ་གཅིག་པོ་མ་རེད་ད། དུག་ལོག་བཙོང་ཡ་ལབ་ན་ད་ལྟ་ནང་ཆོས་ཀྱི་ཚོང་ཁང་འདྲ་འདུག་ཨ། དེ་འདྲའི་ནང་ལ་འགྲོ་ན་དུག་ལོག་བཙོང་ཡ་རག་རག་ང་ཚོ་དེ་ལ་མི་གཅིག་སླེབས་ཞིག་མགོ་ནས་མཇུག་བར་དུ་སི་ཊའིལ་བྱེད་དགོས་རེད། དེ་བྱས་ན་ང་ཚོ་སི་ཊའི་ལིསི་ཟེར་དགོས་རེད། ད་ག་འདྲ་སི་ཊའི་ལིསི་ཅིག་ཡིན་པའི་གཞུག་གུ་ད་ང་རང་གི་ཉམས་མྱོང་འདི་ཚོ་མར་ཞུ་གི་ཡོད་ར། ད་ག་འགྲོ་སོང་ད། ང་ཚོ་ལི་ཙི་བུ་མོ་སྒང་ལ་ཡོད་ར། ལི་ཙི་བུ་མོ། ལི་ཙི་བུ་མོ་ག་རེ་འབད་དགོས་རེད། ག་རེ་འབད་ཡ་ཐབས་ཤེས་བྱེད་དགོས་རེད། དེ་ཆེན་པོ་རེད་ད། དེ་ཆེན་པོ་དེ་ཆུང་རུ་བཏང་ཡ་ཐབས་ཤེས་བྱེད་དགོས་རེད། བྱེད་ཡ་ལ་ཁྱེད་རང་ཌྲེ་སི་གྱོན་ཡ་ཡིན་ན་ཌྲེ་སི་འདྲེ་སི་མར་འགྲོ་ཀྱོག་ཨ་ནི་མར་དེ་འདྲས་སུ་འགྲོ་ཀྱོག་དེ་རེད་དོ། དེ་འདྲས་གྱོན་ན་འགྲིག་གི་རེད་ཟེར་བ། དེ་བར་དུ་བྱས་ཨ་ནི་དེ་ནི་མར་ཁ་ཐུག་འགྲོ་ཀྱོག་ཨ་ནི་ཌྲེ་སི་རིང་པོ་རིང་པོ་མིན་པ་བྱས་ཐུང་ཐུང་དེ་འདྲས་གྱོན་པ་ཡིན་ན་ལི་ཙི་བུ་མོ་དེ་ཚོ་མང་ཆེ་རྐང་པ་དཔེ་སྙིང་རྗེ་མོ་ཡོད་རེད། རྐང་པ་ཏྲ་ཏྲ། སི་ཀི་ནི་ཇིན་སི་གྱོན་ཡ་ཡོད་མ་རེད། གང་ཡིན་ཟེར་ན་སི་ཀི་ནི་ཇིན་སི་གོན་དུས་ག་ལ་གོན་པ་ཡིན་ན་འདི་གང་ཚ་འདྲེས་བསྡམས་བསྡད་ཀྱི་ར། རང་བཞིན་མེད་ཡ་མི་ཕར་ཕྱོགས་ཀྱི་མཐོང་སྣང་དེ་ལ་སླེབས་ཀྱི་རེད། བྱེད་རྒྱུ་ར་གང་ལ་ག་རེ་གོན་ན་ཚོན་མདོག་ཡོད་འཇོག་ཡིན་ན་འདྲ། པི་རིན་ཊི་ཡོད་འཇོག་ཡིན་ན་འདྲ། དེ་འདྲས་གོན་ན་འགྲིག་གི་རེད། ཡིན་ན་གོས་ཐུང་དེ་ག་དུས་ན་མངོན་གསལ་དོད་པོ་གོན་ཡ་ཡོད་མ་རེད། ལགས་སོ། ད་ལི་ཙི་བུ་མོ་ཆགས་སོང་། ད་ཀུ་ཤུ་བུ་མོ་ལབ་ཡ་ཅིག་ཡོད་ར། ཀུ་ཤུ་བུ་མོ་ལབ་ཡ་དེ་གཟུགས་པོ་བཟོ་ལྟ་ག་འདྲས་ཅིག་ཡོད་ར། ད་ང་ཚོ་ཀུ་ཤུ་ཧ་གོ་ར། ཀུ་ཤུ་ག་འདྲས་ཅིག་ཡོད་མེད། ང་ཚོ་མང་ཆེ་དེ་ཆེན་པོ་རེད་ད། གྲོད་ཁོག་དང་དེ་ཚོ་གྲོད་ཁོག་དེ་ཚོ་ཆེན་པོ་ཡོད་ལབ་དགོས་རེད་ད། དེ་ལ་ཐའི་ཡོད་རེད་ཟེར་ན་ཡོད་མ་རེད་ད། སྐེད་པ་མཐོང་ཡ་ཡོད་མ་རེད། དེ་འདྲས་སོང་ཙང་ང་ཚོ་གི་ད་དོ་སྣང་དེ་ག་པར་སླེབས་དགོས་རེད་ཟེར་ན་སྐེད་པ་ལ། སྐེད་པ་དེ་བཟོ་ཡ་དོ་སྣང་བྱེད། ཨ་ནི་དེ་ཚོ་དེ་ཆེན་པོ་བང་པོ་ཡོད་ར། དེ་ལ་ཡ་ད་མི་ཚ་ནི་དོ་སྣང་དེ་ཕར་མེད་པ་བཟོ་ཡ་ཆེད་དུ་ད་ཁྱེད་རང་དེ་ག་རེ་བྱེད་ཡ་ཡིན་པས་ཟེར་བ། ད་སྤྱིར་བཏང་ནི་ཀུ་ཤུ་བུ་མོ་མང་ཆེ་བ་ལ་ཡ་རྐང་པ་སྙིང་རྗེ་མོ་ཡོད་རེད། རྐང་པ་ཀྲབ་ཀྲབ་རྐང་པ་སྙིང་རྗེ་མོ་ཡོད་རེད་ཟེར། དེ་འདྲས་སོང་ཙང་ཀུ་ཤུ་བུ་མོ་དེ་ཚོ་ཡིན་ན་ཡང་གོས་ཐུང་སི་ཀི་ནི་གོན་ན་འགྲིག་རེད། སི་ཀི་ནི་བྱས་ཡིན་ན་ཡང་ཧའི་ཝེ་སི་ཊི་གོན་དགོས་རེད། གང་ཡིན་ཟེར་ན་ཧའི་ཝེ་སི་ཊི་གོན་ན་ཨ་ནི་ཏོག་ཙམ་དེ་ནས་ཀཊ་བྱེད་ཀྱི་ར། དེ་འོག་ནས་མར་ཀཊ་བྱས་ན་སྙིང་རྗེ་མོ་ཡོད་མ་རེད། ཨ་ནི་ཌྲེ་སི་ག་དུས་ན་ཏོག་ཙམ་འདྲ་དེ་ལ་འོ་ར་བེལ་ཊི་རྒྱག་ཡ་ཡོད་རྒྱུ་བྱས། ཡང་ན་ཌྲེ་སི་ཁ་ཤས་འདྲ་འདུག་བ། དེ་ལ་ཐག་པ་ཡོད་རྒྱུ་འདྲ་བོ་ད། ད་གང་ལྟར་དམིགས་བསལ་ཁྱེད་རང་A-line dress ལབ་ན་ང་ཚོ་ཡི་གེ་A འདྲ་ཡོད་ར། དུག་ལོག་འདྲ་གྱོན་དགོས་རེད། དུག་ལོག་འདྲ། ད་དཔེར་ན་དེ་ནས་མར་ཁ་ཤས་འདུག་བ། ཕུ་ཐུང་མེད་རྒྱུ་འདྲ་འདུག་བ། ཌྲེ་སི་དེ་འདྲ་གྱོན། ཨ་ནི་དེ་ནས་མར་དེ་ཁ་དེ་ཁ་བཅད་ཅོག་གྱོན། གང་ཡིན་ཟེར་ན་དེ་འདྲ་གྱོན་པས་ན་རང་བཞིན་མེད་གང་དེ་ཆེ་མདོག་ཁ་པོ་མཐོང་གི་རེད། དེ་ལ་ཁྱེད་རང་ཆེན་པོ་ཡོད་རྒྱུ་དེ་ཉུང་བ་མཐོང་གི་རེད། དེ་ལ་ཝི་ཧལ་བྱས་ན་ཨ་ནི་དེ་ནས་མར་འདྲེས་འགྲོ་རྒྱུ་ཕུ་ཐུང་ལབ་དགོས་ར། ཌྲེ་སི་དེ་འདྲ་གྱོན་ན་འགྲིག་གི་རེད། ཨེ་པལ་ཤེབ་ལབ་ཡོད་ར། དེ་ལ་ཡ་དམིགས་བསལ་གྱི་ད་ཡག་པོ་དོ་སྣང་བྱེད་སྟོན་ཡ་སྙིང་རྗེ་ཤོས་ཅིག་ག་རེ་ཡོད་ཟེར་ན་འོག་ནས་མར་དེ་ཚོ་ཉ་ཡོ་དང་དེ་ཚོ་སྙིང་རྗེ་མོ་ཡོད་རེད་ཟེར་ར། ག་དུས་ན་དབྱར་ཁ་དེ་འདྲའི་ཕུལ་ཌྲེ་སི་གྱོན་ཡ་ཡོད་མ་རེད་ཟེར་ར། པུས་མོ་བར་དུ་གྱོན་ན་ལེན་པོ་ཡོད་རེད་ཟེར་ར། ག་རེ་གྱོན་ཡ་ཡོད་མ་རེད་ཟེར་ན། འདྲེ་རོ་འདུག་བ། དམ་དེ་རྒྱུ་དེ་འདྲ་གྱོན་ཡ་ཡོད་མ་རེད། གང་ཡིན་ཟེར་ན་དེ་འདྲ་གྱོན་མིན་ན་རང་བཞིན་མེད་ཡ་མིག་གི་དོ་སྣང་དེ་ཁྱེད་རང་གི་འདི་ད་འདི་ཆེན་པོ་ཡོད་པ་དེ་ལ་མཐོང་གི་རེད། དེ་བྱས་ཨ་ནི་དེ་གཞུག་གུ་དེ་གྲུ་བཞི་ཟུར་ནག་པ། གྲུ་བཞི་ཟུར་ནག་པ་ལབ་ཡ་དེ་སྤྱིར་བཏང་བྱས་ན་འདི་ལབ་དགོས་རེད་ད། མང་ཆེ་ཨེ་ཐི་ལེ་ཊིག་འདུག་བ། རྩེད་མོ་མང་པོ་རྩེ་དེ་ངས་དེ་ཚོ་ལ་ཡོད་རེད་ད། གྲུ་བཞི་ཟུར་ནག་པ་ལབ་ན་འདི། དེ་གཉིས་ཆེ་ཆུང་གཅིག་པ་རེད་ད། ཁྱེད་རང་ལ་ཐའི་ཡོད་མ་རེད། སྐེད་པ་ཡོད་མ་རེད། དེ་གཉིས་ཆེ་ཆུང་གཅིག་པ་ཆགས་ཡོད་རེད། དེ་ནས་མར་གང་ལྟར་གཅིག་པ་རེད་ད། སྐེད་པ་ཡོད་མ་རེད། ད་གིན་ད་དེ་ཨ་ཝར་གི་ལ་སི་འདྲ་བོ་རེད། ཡིན་ན་ཡང་ད་རེས་དེ་ལ་སྐེད་པ་མཐོང་ཡ་ཡོད་མ་རེད། ལགས་སོ། ད་ང་ཚོ་གྲུ་བཞི་ཟུར་ནག་པའི་བུ་མོ་དེ་ཚོ་ལ་ཡ་ཇིན་གོས་ཐུང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་གོས་ཐུང་མང་ཆེ་བོད་པ་དེ་ཚོ་ང་ཚོ་གོས་ཐུང་གོན་གི་ར། ཝའིཌ་ལེག་ཨ་ནི་ཧའི་རའི་སི་ལབ་ན་སྐེད་པ་མཐོན་པོ། ཨ་ནི་གོས་ཐུང་ཁ་ཐུག་རྒྱ་ཆེན་པོ་བྱས། ཨ་ནི་སི་ལིམ་གོན་ན་ཡང་འགྲིག་གི་རེད། ཡིན་ན་ཡིན་གཅིག་མིན་གཉིས་སྐེད་པ་མཐོ་པོ་དགོས་རེད། སྐེད་པ་དམའ་བོ་དེ་གོན་ཡ་ཡོད་མ་རེད་ཟེར། གང་ཡིན་ཟེར་ན་མཐོ་པོ་གོན་མེད་ན་དེ་ལ་ཅིག་རང་བཞིན་མེད་བཟོ་ལྟ་འདྲ་བོ་ཅིག་སླེབས་ཀྱི་རེད། སྐེད་པ་སྒང་ལ་གྲུ་བཞི་ཟུར་ནག་པ་ལ་དེ་ལ་ཡོད་མ་རེད། བཟོ་ལྟ་ཡོད་མ་རེད། ཡིན་པ་དེ་ཚོ་ད་དེ་ཚོ་གོན་ཡ་ཡོད་ར། ཡིན་ན་ད་དེ་ལ་བཟོ་ལྟ་མེད་ཙང་ག་དུས་ན་ང་ཚོ་ལབ་དགོས་ར། ག་རེ་ཡིན་ན་ནག་པོ་གོན་པ་ཡིན་ན་ཌཱག་གོན་པ་ཡིན་ན་དེ་ལ་ཆུང་བཏང་གི་རེད་ཟེར་གོ་ར། དཔེར་ན་ད་ཁྱེད་རང་འཇག་མ་ཅིག་གོན་པ་ཆ་བཞག་ན་ར། འཇག་མ་འདྲེ་འགྲོ་མཁན་འདྲེ་འདུག་ཁ་ཐུག་ཕར་དེ་ལ་ཏྲ་ཏྲ་བྱས། ཨ་ནི་དེ་ནས་མར་ཁ་ཐུག་འགྲོ་མཁན་དེ་འདྲེ་འདུག་ཨ་ནི་ཁྱེད་རང་ག་ཚོད་གོས་ཐུང་ཧའི་ཝེ་སི་འདྲ་བོ་ཅིག་གོན་གྱི་ཡོད་ན། གོས་ཐུང་མཐོན་པོ་ཅིག་གོན་གྱི་ཡོད་ན་དེ་ལ་བེལ་ཊི་ནག་པོ་འདྲ་བོ་ཅིག་རྒྱག་ཨ་ནི་ང་ཚོ་དེ་ག་རེ་ཟ། སྟོད་ཐུང་ལབ་དགོས་ར། ཊོབ་ལབ་དགོས་ར། དེ་ཚོ་དེ་སྟོང་པ་ཡོད་རྒྱུ། དེ་ཚོ་ག་དེ་རྒྱུ་མེད་རྒྱུ། དེ་ཚོ་སྟོང་པ་བསྟན་པས་ན་རང་བཞིན་མེད་ཡ། དེ་ཚོ་དེ་ཆེ་ཡ་མཐོང་གི་རེད། སྣོད་དེ་ཡ། ཅིག་ག་དེ་འདུག་ཨ། ང་ཚོ་སྟོད་ཐུང་དེ་འདྲ་འདུག་ཨ། དེ་ འདུག་ལྷས་མ་རྒྱག་རྒྱུ་འདྲ་བོ་དང་དེ་བཟོ་ལྟ་བཟོས་རྒྱག་རྒྱུ། པེ་པ་ལོམ་འདྲ་བོ་དང་འདྲ་དོ། པེ་པ་ལོམ་རེད་ར། ཨ་ནི་ཁྱེད་རང་སྤྱི་བཏང་ད་ང་ཚོ་རེག་ཊེང་གལ་ལབ་རྒྱུ་ར། དེ་ལ་ལེ་ཡ་རིང་བྱས་ན་དཔེ་སྙིང་རྗེ་མོ་ཡོད་རེད། ཊི་ཤར་བྱས། སུ་ཝེ་ཊར་བྱས། ཨ་ནི་བྷི་ལེ་ཟར་བྱས། འོག་ལ་ཨ་ནི་གོས་ཐུང་བྱས། ཨ་ནི་གོས་ཐུང་སྒང་ལ་བེལ་ཊི་གོན། Inverted triangle ཟེར་ན་ད་ཁོང་སྟོད་ཆེན་པོ་ཁོག་སྨད་ཆུང་ཆུང་། ཨ་ནི་སྐེད་པ་ཞེ་དྲག་མེད་འགྲོ། འོ་ནི་མ་ཏྲ་ཏྲ་གང་ཆེན་པོ་རེད། དེ་འདྲས་ལབ་དགོས་རེད། ཨ་ནི་གོས་ལོག་ཡི་དེ་ད་ལྟ་ཊི་རའེང་གལ་ཅིག་ཡར་ཁ་སྐོར་བྱས་འགྲོ་དེ་འདྲས་འདྲ་བོ། ཨེ་ལའིན་དེ་འདྲས་གོན་ན་འགྲིག་གི་རེད། ཁོང་ཚོ་མང་ཆེ་བ་ད་ལྟ་དེ་གོས་ལོག་འདྲ་གོན་གི་འདུག་འོ་ནི་མ་ལུག་ལུག་འདྲ་བོ། སྐེད་པ་མེད་ན་ཡོད་རྒྱུ་འདྲ་བོ་བཟོས་བྱས་འདུག་ད་དེ་འདྲ་བོ་བྱས་ན་འཇག་མ་དེ་ལེན་པོ་མི་འདུག་གང་ཡིན་ཟེར་ན་འཇག་མ་དེ་གིས་ཡང་སོ་སོ་འོ་ནི་སྐེད་པ་ཆུང་ཆུང་ཡིན་ཆོག་དེ་རང་བཞིན་ཡང་མར་སྟོན་བཞག་གི་འདུག་ད་དེ་ན་ཌི་རེ་སི་འདྲ་བོ་ཞིག་ཆ་བཞག་ན་དེ་གང་དུ་སྟོང་པ་འདྲ་བོ་བྱས། འོག་ཏུ་ཕར་ལུག་ལུག་རྒྱ་ཆེན་པོ་འདྲ་བོ་བྱས་ནས་ཨ་ནི་ཁོག་སྨད་ཆེན་པོ་འདྲ་བོ་བསྟན་གྱི་འདུག་གོས་ཐུང་འདྲ་བོ་ད་ག་རང་གོས་ཐུང་དེ་ཚོ་ཡི་ནི་རྒྱ་ཆེན་པོ་བྱས། ཨ་ནི་ལུག་ལུག་འདྲ་བོ་དེ་འདྲ་གོན་ན་ཁོག་སྨད་ཆེན་པོ་བསྟན་གྱི་ར། སྟོད་ཐུང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་གང་ལ་ཕྲག་པ་སྒང་ལ་འདྲ་མི་འདྲ་ཞེ་དྲག་མེད་འགྲོ། ཨ་ནི་བེལ་ཊི་ཡོད་འགྲོ་གོན་དགོས་ཀྱི་རེད།